བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་28། ཕྱི་ལོ་2012ཟླ་བ་4པའི་ཚེས་19གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་གཞི་རིམ་བར་མ་ཡན་གྱི་སློབ་གྲྭའི་སློབ་སྤྱི་དང་རེག་ཊར། དགེ་ཆེ་བཅས་ཀྱི་ཉིན་གཉིས་ཀྱི་ལྷན་ཚོགས་ཤིག་ད་རིང་གངས་སྐྱིད་ལས་བྱེད་གསོལ་ཐབ་ཚོགས་ཁང་ནང་དབུ་འབྱེད་གནང་ཡོད་པ་རེད། ཚོགས་འདུའི་ཐོག་བོད་མིའི་སློབ་གྲྭ་ཁག་གི་ནང་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་འཛིན་སྐྱོང་སོགས་ཀྱི་ཐོག་ལ་ཕན་ཚུན་ཉམས་མྱོང་བརྗེ་རེས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ད་བར་སློབ་གྲྭ་ཁག་གི་བོད་རིགས་སློབ་སྤྱི་དང་དགེ་ཆེ་སོགས་ཀྱི་ཚོགས་ཆེན་ཐེངས་ཁ་ཤས་གོ་སྒྲིག་གནང་ཡོད་ཀྱང་། རྒྱ་གར་དང་བོད་རིགས་གཉིས་ཀའི་སློབ་སྤྱི་དང་དགེ་ཆེ་སོགས་མཉམ་འཛོམས་ཐོག་ནས་ཚོགས་འདུ་གནང་བ་ཐེངས་དང་པོ་ཆགས་ཀྱི་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ཚོགས་འདུའི་དབུ་འབྱེད་གསུང་བཤད་ནང་བཀའ་ཤག་གི་ལྟ་གྲུབ་གསུམ་པོ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་བཅས་སློབ་གྲྭ་ཁག་གི་ནང་ཤེས་ཡོན་ཡར་རྒྱས་གཏོང་རྒྱུར་འབྲེལ་བ་ཆེན་པོ་ཡོད་པའི་སྐོར་གསུངས་ཡོད་པ་རེད། Government of India has made major contributions. As recently we just calculated. ད་ཐོག་མའི་འཆར་གཞི་བྱས་ན་མི་50ཙམ་ང་ཚོས་ཚོགས་བརྡ་ཕུལ་ཡོད་རེད། འདིའི་ནང་ནས་ད་ལྟ་ད་CDS ད་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ནས་ད་ལྟ་དགེ་རྒན་21དང་། ད་ག་ནང་བཞིན་སམ་བྷོ་ཊའི་ཁྱབ་ཁོངས་ནས་དགེ་རྒན་ད་ལྟ་སློབ་འགན་འཛིན་ལྔ། ད་ག་ནང་བཞིན་བོད་ཁྱིམ་ཁྱབ་ཁོངས་ནས་དགེ་རྒན་བདུན། ད་ག་ནང་བཞིན་བལ་ཡུལ་ནས་དགེ་རྒན་གསུམ། ད་ག་ནང་བཞིན་དོན་གྲུབ་གླིང་ནས་དགེ་རྒན་གཅིག་ད་ག་ནང་མ་སུ་རི་ནས་དགེ་རྒན་གསུམ་བཅས་ཁྱོན་བསྡོམས་ད་ལྟ་41ཏུ་ཚོགས་བཅར་ཞུས་ཡོད་རེད། འདིའི་ཐོག་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་འགན་འཛིན་བརྒྱད་བྱས་ནས་ད་ཁྱོན་བསྡོམས་ཚོགས་བཅར་བ་48 49ཞིག་ཏུ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་རིང་གི་ཚོགས་འདུ་འདིའི་ཐོག་ལ་ཡང་གཙོ་བོ་ད་བརྗོད་གཞི་འདྲ་ག་རེ་ག་རེ་ཡོད་དགོས། ད་རིང་ཚོགས་འདུ་འདིའི་ཐོག་ལ་ད་གཙོ་བོ་བརྗོད་གཞི་ཟེར་དམིགས་བསལ་བརྗོད་གཞི་དེ་ཡོད་མ་རེད། ཡིན་ན་གལ་ཆེ་ཤོས་ག་རེ་ཆགས་སོང་ན། ཞོགས་ཀས་དེ་རིང་རིང་ག་འདི་ད་ལྟ་སྤྱི་ཡོངས་ཀྱི་སློབ་གྲྭའི་གི་ད་གནས་སྟངས་རེད། ད་ག་ནང་བཞིན་སློབ་གྲྭ་སོ་སོ་སོའི་བྱེད་སྒོ་སྤེལ་སྟངས་ཐོག་ལ་འདུག་གསུང་ཁོ་རང་ཚོ་ཉམས་མྱོང་བརྗེ་རེས་ཞུ་ཡ་ཅིག་ཆགས་བསྡད་ཀྱི་རེད། ཉིན་གུང་རྒྱབ་དེ་ལ་ད་སློབ་གྲྭ་སོ་སོའི་ངོས་ནས་དམིགས་བསལ་ད་ཁྱད་དུ་འཕགས་པ་ཤེས་ཡོན་ཐོག་ལ་ཤུགས་སྣོན་ག་རེ་རྒྱབ་ཀྱི་ཡོད་མེད་དང་། འདིའི་ཐོག་ལ་ཡང་ནས་གདོང་ལེན་བྱེད་ཕྱོགས་ཀྱི་ག་རེ་ཡོད་མེད་ཐོག་ལ་འདུག་ཞུ་ཡ་དང་། ཨ་ནི་སང་ཉིན་ཞོགས་ཀས་འདི་ཨ་ནི་ཤེས་ཡོན་ཐོག་དང་། ད་ག་ནང་བཞིན་ཚོགས་ཐུན་མཐའ་མ་འདི་ལ་ཨ་ནི་ག་རེ་ཆགས་བསྡད་དགོས་ཟེར་ན། འཛིན་སྐྱོང་ཐོག་འདུག་གོ་བསྡུར་ཞུ་ཡ་ཆགས་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། ད་ཅི་དེ་ནས་ངོ་སྤྲོད་གནང་དུས་ལ་ཡང་ད་རིང་གི་ཚོགས་འདུ་འདི་དེ་སྔ་ཁྱོན་ནས་ཚོགས་མྱོང་མེད་པ་གི་ད་ཐེངས་དང་པོ་རེད་ཅེས་ཆགས་བསྡད་ཡོད་ཟེར། བྱས་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པའི་སྐོར་གསུངས་སོང་། དེ་ཚོ་ག་འདྲ་ཡིན། སྤྱིར་བཏང་ད་ཤེས་རིག་ལས་ཁུངས་ངོས་ནས་སློབ་གྲྭ་ཁག་གི་འགན་འཛིན་ཚོགས་འདུ་དེ་འདྲ་ད་སྐོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་འགན་འཛིན་ཚོགས་འདུ་སྔོན་མ་2006ལོ་སྐོང་རྒྱུ་དེ་ད་བོད་རིགས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བཀའ་བློན་ཁྲི་པ་དུ་མཛད་འགན་བཞེས་ནས་བཟུང་སྟེ་ལྡི་ལི་ལ་ཉེ་སྔོན་འཛིན་རིམ་12གཞན་གྱི་སློབ་སྤྱི་ཁག་དང་མཉམ་དུ་འདུག་བོད་རིགས་སློབ་སྤྱི་མཉམ་དུ་མཇལ་འཕྲད་ཞུས་རེད། མཇལ་འཕྲད་ཞུས་པའི་སྐབས་ལ་སློབ་སྤྱི་ཚང་མའི་དགོངས་ཚུལ་ལ་ད་རྒྱ་གར་དང་བོད་རིགས་ཆ་ཚང་ཡོད་རྒྱུ་གི་དེ་འདྲའི་ཚོགས་འདུ་ཅིག་བསྐོངས་ནས་ཉམས་མྱོང་བརྗེ་རེས་བྱུང་ན་དཔེ་གལ་ཆེ་པོ་ཡོང་ས་རེད་འདུག་ཁོ་རང་ཚོས་རེ་འདུན་ཞུས་པ་ནང་བཞིན་ཅིག་བཀའ་བློན་ཁྲི་པས་ཀྱིས་ད་ད་ལན་འདི་གལ་ཆེ་དོན་ཆེ་བརྩིས་ནས་ད་ལན་འདི་ཚོགས་འདུ་འདི་གོ་སྒྲིག་ཞུས་པ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ཝའི་ཁུལ་གྱི་མཛད་འཕྲིན་རྣམས་ཡོངས་སུ་ལེགས་པར་གྲུབ་ནས་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཌི་ཡ་གོར་ཞབས་སོར་འཁོད་འདུག་སན་ཌི་ཡ་གོ་ཉིན་གཉིས་ཀྱི་མཛད་འཆར་ཡོད་པ་རེད། ཁ་སང་ཚེས་18ཉིན་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭའི་ཐང་ཆེན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་བྱམས་བརྩེ་ཀུན་ཁྱབ་འགན་འཁུར་ཞེས་པའི་བརྗོད་གཞིའི་བགྲོ་གླེང་ལྷན་ཚོགས་སུ་བཀའ་སློབ་དང་། ཡང་སན་ཌི་ཡ་གོ་གཙུག་ལག་སློབ་གྲྭར་ཞི་བདེ་དང་དྲང་བདེན་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་འདུག་ད་རིང་ཚེས་19ཉིན་༸གོང་ས་མཆོག་གིས་སན་ཌི་ཡ་གོ་མངའ་སྡེའི་གཙུག་ལག་སློབ་གྲྭའི་ནང་འགྲོ་བ་ཀུན་ལ་ཁྱབ་པའི་བཟང་སྤྱོད་དང་བྱམས་བརྩེའི་ཉམས་ལེན། དུས་རབས་གསར་པའི་ནང་འཕྲད་བཞིན་པའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་དང་། སློབ་གྲྭ་དེར་ཀླད་ཁམས་ཚན་རིག་དང་ནང་སེམས་ཀྱི་སྐོར་ཞེས་པའི་བརྗོད་གཞིའི་བགྲོ་གླེང་ལྷན་ཚོགས་ནང་མཉམ་ཞུགས་མཛད་རྒྱུ་རེད་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་སང་ཉིན་ཚེས་20ནས་ཟླ་བ་5པའི་ཚེས་8བར་ལྡི་ལི་བརྒྱུད་ཨ་རིའི་ནོ་བེལ་ཞི་བདེ་ཚོགས་ཆུང་གི་ཚོགས་འདུར་མཉམ་ཞུགས་དང་གནད་ཡོད་མི་སྣ་ཁག་མཇལ་འཕྲད། ཁ་ན་ཌར་བོད་དོན་འཛམ་གླིང་གྲོས་ཚོགས་འཐུས་མི་ཚོགས་འདུ་ཐེངས་དྲུག་པ་དང་དོན་གཅོད་ལོ་འཁོར་ཚོགས་འདུར་གསུང་བཤད། རྒྱ་གར་ནང་སིམ་ལ་གཏན་སློབ་50འི་དུས་དྲན་གྱི་མཇུག་བསྡོམས་མཛད་སྒོ་གཙོས་ས་གནས་མི་མང་དང་དགེ་སློབ་རྣམས་ལ་གསུང་བཤད་གནང་རྒྱུ་རེད་འདུག་ད་དུང་ཡང་བསྐྱར་རྡོ་ལན་ཇིའི་བོན་གཞིས་སུ་གཞུང་དོན་འཚམས་གཟིགས་བསྐྱང་རྒྱུ་བཅས་ཀྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་དེ་བཞིན་ནང་སྲིད་བཀའ་བློན་མཆོག་ཚེས་16ནས་26བར་ལྡི་ལི་དང་སྦེང་ལོར་གཉིས་སུ་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་གལ་ཆེའི་ལས་དོན་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ཁ་སང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དཔེ་མཛོད་ཁང་གསར་བཞེངས་ལེགས་པར་གྲུབ་ནས་དབུ་འབྱེད་མཛད་སྒོའི་ཐོག་བསླབ་པ་མཐར་སོན་པ་རྣམས་ལ་དགེ་བཤེས་སྔགས་རམས་པའི་ཕྱག་འཁྱེར་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་བཅས་གདན་ཞུ་གནང་འདུག་གྲལ་རིམ་གསུམ་པ་དགེ་བཤེས་སྔགས་རམས་པ་ཐུབ་བསྟན་ཤེས་རབ། བློ་རྒྱུགས་ལ་82དང་བཞི་ཆ་གཉིས། རྩོད་རྒྱུགས་ལ་92། སྔགས་རམས་བྲིས་རྒྱུགས་ལ་94། རྫོགས་རིམ་བྲིས་རྒྱུགས་ལ་92། རྩ་བའི་བརྒྱ་ཆ་400ནས་ཐོབ། 370དང་བཞི་ཆ་གཉིས། ཨང་གཉིས་པ་གནས་རིམ་དང་པོ། གྲལ་རིམ་བཞི་པ་དགེ་བཤེས་སྔགས་རམས་པ་ནོར་བུ་དགྲ་འདུལ། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་གཉིས་པའི་ཚེས་29དང་ཕྱི་ཟླ་བཞི་པའི་ཚེས་20རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་འཕྲོད་གནས་འབྱུང་འཕྲོད་ས་ཆུ། དེ་བཞིན་འགྲུབ་སྦྱོར་ཡང་འཁེལ་གྱི་འདུག་ན་ཚེས་ཆ་ཤིན་ཏུ་བཟང་བ་ཡིན། དེ་ཡིན་དུས། སྤྱིར་ལས་དོན་འཕེལ་ཆེ་བ་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡས། ཞིང་ཁ་བཏབ་ཡས། རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་རེས་གཟའ་པ་སངས་དང་གྲུབ་སྦྱོར་གཉིས་ཀ་དུས་གཅིག་ཏུ་འཁེལ་གྱི་ཡོད་སྟབས་ཆང་སའི་རྟེན་འབྲེལ་མཛད་སྒོའི་རིགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་ཤིས་ཀྱི་གནམ་སྒོ་འཁེལ་ཡོད་པས་གཤིན་དོན་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་འཛེམ་པ་གནང་དགོས། ཉིན་འདིར་འཕྲོད་སྦྱོར་བཟང་ཡང་། ལོ་རྟགས་སྟག་དང་ལོ་རྟགས་ཡོས་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་སྟེ། དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་ཆེ་གནང་། དང་བོད་ཟླ་གཉིས་པའི་ཚེས་30དང་ཕྱི་ཟླ་བཞི་པའི་ཚེས་24རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ནམ་གྲུ་འབྱུང་འཕྲོད་ས་ཆུ་བཅས་ཉིན་དེར་ཚེས་ཆ་བཟང་། དེ་སོང་ཙང་གཡང་འགུགས་བྱེད་པ། རབ་གནས་ཞུ་བ། ཚེ་དབང་ཞུ་བ། སྲི་གནོན་བྱེད་པ། གོས་དང་རྒྱན་ཆ་གསར་པ་གྱོན་པ། ལྷ་གསོལ་བྱེད་པ། མེ་ཏོག་ལྡུམ་ར་གསར་དུ་བཙུགས་པ། ཁྱིམ་དུ་ཁྱི་བསྟེན་པ། ཞིང་ལས་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་སྤྱིའི་གནམ་སྒོ་དང་ས་བདག་ཟིན་ཕུང་འཁེལ་གྱི་ཡོད་པས་ཕན་ཚུན་གལ་ཆེའི་གྲོས་བྱས་རིགས་དང་། ངེས་པར་དུ་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་རྣམས་འགོ་འཛུགས་མ་བརྩམས་རང་མཚམས་ཐུག་ཚེ། སྤྱིའི་གནམ་སྒོ་ཟློག་ཐབས་སུ། གཏོ་བཅོས་གནང་དགོས། གཏོ་བཅོས་ནི། གཙུག་ཏོར། གདུགས་དཀར་དང་སྣང་བརྒྱད། འཇམ་དཔལ་མཚན་བརྗོད་སྒྲོག་ན་ཉེས་པ་ཐུབ་པར་བཤད། དེ་ཉིན་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་གི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་ཆེ་གནང་། བོད་ཟླ་གསུམ་པའི་ཚེས་1ཕྱི་ཟླ་བཞི་པའི་ཚེས་22རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར། ཐ་སྐར། འབྱུང་འཕྲོད་མེ་རླུང་བཅས་ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཐོག་གྲངས་གསར་པ་བརྒྱབ་པ་དང་། གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། གཡང་སྣོན་བྱེད་པ། ལྟད་མོ་ལྟ་རུ་འགྲོ་བ། ཕྱག་འཚལ་བ། ལྷ་ཁང་སོགས་སྐོར་བ་བརྒྱབ་པ། གཞན་ཡང་ལས་གཞི་གསར་པའི་རིགས་འགོ་འཛུགས་བྱེད་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་མགྲོན་གྱི་གནམ་སྒོ་འཁེལ་འདུག་ན། ཁྱིམ་དུ་མགྲོན་པོ་སྐད་བཏང་ཡས་རིགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་རིང་བོད་ཟླ་གསུམ་པའི་ཚེས་1གི་ཉིན་མོ་འདི་ནི་དུས་འཁོར་ལུགས་ལ་ལོ་གསར་པ་ཡིན་པས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།